ཨོ་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ It's me བསྟན་འཛིན་གྲགས་པ་from Mainpat and ཨ་མ་བསྟན་ཚང་vlog། ད་ང་ཚོ་དེ་ད་ང་ཚོ་ད་བཟང་མོ་ཡིན་ཆེ་ཨ་མ་བསྟན་ཚང་ད་གྲོད་ཁོག་ལྟོགས་འདུག་ཟེར་བ། ད་མོ་ད་ན་ཤ་ཟ་བོ་ཟ་ཡ་ལ་དེ་ག་སོང་བ་ད་སྒོ་ཕྱེ་མི་འདུག་དེ་ལ་ད་འདིར་ཤ་མུམ་བའི་གི་ཁ་ས་ཝ་ཌ། འོ་དེ་ཕེ་མ་སི་རེད་དོ། འོ་དེ་ས་ཨ་ནི་མོ་ཨིན་ཊར་བིའུ་ལ་འགྲོ་ཡ་རེད། मुंबई का सीधा वड़ा पाव है ना, वड़ा पाव बोलते हैं। इडली वड़ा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 । चाय ये बनता है। चाय आपको आगे थोड़ा मिलेगा। सुबह कितने बजे से बैठे हैं? दिन भर बैठे हैं। ཡ་ལྷན་རྒྱས་རྣམ་པ་ཚོ་ཞོགས་པ་བདེ་ལེགས། ད་ཨ་མ་བསྟན་ཚང་ཨིན་ཊར་བིའུ་ལ་འགྲོ་ཡོད་ད་ལ། Good luck ལ་ཚང་མ་ཡིན། ཨ་ནི་དེ་ཇ་ལ་ར་དེ་ཨ་ནི་ཇ་ལ་ར་ཁ་ལ་ཀིབ་ཀིབ་དེ་སྒོར་མོ་10་རེད་ཤག་ཀབ་ད་ད་ཀབ་ག་ནི་ཆུང་ཆུང་དེ་ལ་ཀབ་ཆུང་ཆུང་ཞིག་ཚུར་ར་ཨེ་རྒྱ་གར་དེ་ལག་པ་ཡོད་ཀྱི་ད་ཀབ་ཀབ་དེ་དེ་དེ་བ་དེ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 ་ཀབ་ཆུང་ཆུང་དེ་སྒོར་མོ་6་ཆེ་རུ་བེ་ལ་ཅ་ཡི་ད་ད་ཀབ་ཀིབ་དེ་ཆོ་ཅ་ཡི་བ་དེ་ད་ཀབ་ཀར་ཀེ་ཁ་ཏམ་ཧོ་ཇ་ཡི་ आप लोग बस ड्राइवर। हाँ, वही ड्राइवर। ཀབ་ཡོད་ཡོད་ཆུང་ཆུང་འདི་ན་ཇ་ཙམ་དེ་ད། འདི་སྒོར་མོ་10་ད། ཁོང་ཚོ་ཨ་ཅེ་སྒོར་མོ་6་བྱ། इसमें से हो जाते हैं चाय। हाँ। 10 बार चाय पीती है। एक दो चक्कर आ गया। मुंबई, मुंबई में आके इनका चाय पीना। मैं चाय। आपका दुकान का नाम बोलो। दुकान का नाम बोलो भाई। दुकान का नाम क्या है? नागोरी, नागोरी। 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 नागोरी क्या होता है मतलब? नागोरी मतलब अच्छा, अच्छा। गाँव का नाम। गाँव का? हाँ। नागोरी चाय। कड़क जवान का कड़क चाय। ཀོལ་ཀ་ཏ་ནས་ཚང་མ་ལ་དུས་གསུམ་བདེ་ལེགས། ད་ཨ་མ་བསྟན་ཚང་ལས་ཀ་ཚར་སོང་། མུམ་བའི་ག་ཅིག་ལས་ཀ་དེ་ཚར་སོང་ར། ད་ཡར་ལོག་འགྲོ་ཡ་ཡིན། དེ་ང་ཚོ་ལ་གེ་ཇི་དེ་ད་ང་ཚོ་མགྲོན་ཁང་འདི་ནི་དེ་ཅོ་ཅོ་འདི་ངས་སྟོན་ཚར་ས། ཡ་ད་ཚར་སོང་། ད་ལོག་འགྲོ་ཡ། ད་ད་ལྟ་ཆུ་ཚོད་དགོང་དག་ཆུ་ཚོད་5་པ་བརྒྱད་ཨ་ནི་གནམ་གྲུ་ཡིན། ཨ་ནི་ཕར་ལྡི་ལི་ལ་ཆུ་ཚོད་2་ནང་ལ་སླེབས་འགྲོ་གི་རེད། ལགས་སོ། ཨ་ནི་སྟོན་དེ་ཆེ་ཆགས་འགྲོ་གི་ཡོད། ཨ་ནི་དེ་ཆོག་ཅིན་ལ་རྔན་པ་ཉོས་ཡིན། མུམ་བའི་ག་ཅིག་རྔན་པ། ང་ཚོ་ཨོ་ལ་སྐད་བཏང་ཡིན་ར། ང་ཚོ་འགྲོ་ལོག་འགྲོ་ཡ་ཡིན་དོ། སོ་སོ་རང་ཡུལ་ལ་ལོག་འགྲོ་ཡ་ཡིན། ཨ་མ། ཚ་བ་ཚ་ཞིག་འདུག་ཚ་བ་ཚ་ཞིག་འདུག་ར། བ་མེ་ཤུ་ཏོ་ཅིག་འདུག་ཀུ་ཅོ་སུམ། དེ་འདྲའི་ཚ་བ་ཚ་བོ་འདུག་ད། ཡིན་ནའི་ས་ཆ་མང་པོ་ལྟ་ཡ་རག་སོང་། ད་འདི་ཚང་མ་ཡ་འདི་ར། དེ་ང་ཚོ་རི་ལེག་སི་ཧོ་ཊེལ་ཀུར་ལ། དེ་རེད་ལ། ང་ཚོ་གི་རུམ་གཡར་ས་དེ་དེ། ཧུ་ཧུ་ཧུ་ལས་ཤི་ད། ཡ་ཡ་ད་ང་ཚོ་ཅེ། ཨོ་ལ་སྐད་བཏང་སོང་ཨ་ཅོ་ཅོ་གི། ད་ང་ནི་འདི་ཆེད་མངགས་ཤིག་ཡིན་ནི་དེ་ཁོ་ཡང་དེ་འདྲའི་ཕན་ཐོགས་པོ་བྱུང་ཟེར་ཡ། ཡ་ད་སྤུན་ཀྱག་གཉིས་ལོག་འགྲོ་ཡ་ཡིན་དོ། ད་སྤུན་གཉིས་ད་ལོག་འགྲོ་ཡ་རེད། མོ་ཊ་ནང་འཛུལ་ཚར་ཡིན། ད་དེ་ལ་མོ་ཊ་ལ་ཡང་ཚང་མ་རྒྱབ་ད། 4596. ཨེ་སི་རེད་དོ། མོ་ཊ་ཚང་མ། སྐྱིད་པོ་ར་ཞིག་འདུག་གཞན་པ་ད་ཚ་བ་གི་རེད་འགྲོ་འདུག་ད། ད་མུམ་བའི་བཱའི་བཱའི་རེད་འདུག་བཱའི་བཱའི། ཨ་ཆ་སིཊ་བེལ་ལ་ལ། ཨ་ཆ་ཆེ། སིཊ་བེལ་ག་རེ་ཟ། མུམ་བའི། མུམ་བའི་མེ་རི་ཇཱན། Please use your seat belt for your safety. རྔན་པ་དེ། ཨོ་རྔན་པ་ཁྱེར། ད་ང་ཚོ་ཆ་ཏར་པ་ཏི་ཤི་ཝ་ཇི་ཨིན་ཊར་ནེ་ཤ་ནལ་ཨེར་པོར་ཊི་ལ་སླེབས་སོང་། ད་ཆུ་ཚོད་ཡིན་ད་ལྟ་ཏིས་ཞིག་ལྷོད་ལྷོད་ཕྱིན་ཏེ་བ་ང་ཚོ་ཡོད་ཅེ། གནམ་གྲུ་དེ་ར་ཆུ་ཚོད་6་པ་རེད། ཆུ་ཚོད་5་པ་རེད། ཆུ་ཚོད་5་པ་གནམ་གྲུ་རེད། 6་པ་གནམ་གྲུ་རེད་ད། ཏིས་ཞིག་ཧབ་ཞིག་སྟོན་ཁྱང་ཚོ་ར་དེ་ལྟ། ག་དེ་རེད་ད། ང་ཚོ་ད་ལྟ་འདི་ནས་མར་འདུག་བྱས་ནས་པཱརྐ་ལ་གཅིག་འགྲོ་ར། ཆུ་ཞིག་འཐུང་ག་འགྲོ་ར། ཆུ་ཞིག་འཐུང་ག་འདི། ཕ་གི། ཨོ་ཧོ། ཆ་ཏར་པ་ཏི་ཤི་ཝ་ཇི་མ་ཧཱ་རཱཇ་ཀི་ཇའི་ལབ་སྟེ། ག་འདྲ་འདུག་དེ། གནམ་ཐང་ཡོད་ཆེན་པོ་ཞིག་འདུག་ཨ་མ་མ་མ། ང་ཚོ་ཡོང་དུས་ཙམ་པ་ལ་སའིཌ་ཕར་ཕྱོགས་གཅིག་ནས་བབས་ཡིན་ཟེར་གང་ཞིག་ཅན་ཌི་གར་ནས། ཅན་ཌི་གར་ལ་དེ་ཞིག་ག་རེ། ཀོལ་ཀ་ཏ་ནས་མུམ་བའི་ལ་སླེབས་དུས་ག་ལ་གནམ་ཐང་ལོགས་ཀ་རེ་ཞིག་ར། གནམ་ཐང་ལོགས་ཀ་ལ་དེ་ཞིག་ད་སའིཌ་ལོགས་ཀ་ཅིག་ལ་བབས་ཡིན་ཟེར་ང་ཚོ། ད་ད་ལྟ་སའིཌ་ལོགས་ཀ་ཅིག་རེ་ཞིག་ཨ་མ་གི་སྒང་དེ་ཚོ་ཡིན་མདོག་ཁ་ལ། སྙིང་རྗེ་ཞིག་སྙིང་རྗེ་ཞིག་རྒྱག་བ། ཡིན་མདོག་ཁ་བྲལ་ཏེ། ད་ཆུ་ཚོད་གཅིག་འཐུང་ག་འགྲོ་ལ་གང་ཞིག་ཆུ་ཚོད་འགྲོ་དུས་ད། མུམ་བའི་དང་ག་རེ་ཟེར་ཀོལ་ཀ་ཏ་དུ་བ་ལ་ལྗང་ཁུ་ཡོད་ཡག་པོ་སྐྱེས་འདུག་ནས་ཁོ་ར་ག་བར་འགྲོ་ན་ཨ་མ། རྩི་ཤིང་ཡག་ཁྲལ་སྐྱེས་རྩི་ཤིང་། ཨོ་ད་དེ་སིང་སུ་རྒྱབ་བསྡད་ཡོད་ང་ཚོ། ཡ་ད་གཅིག་ལ་ད་ཡ། How's the Josh? Mumbai Airport, Prem sir ལ་ཡ་ང་ཐང་གི་ལ་དེ་ལ་མ་སན་ནི་ཝལ་འགྲོ་ས། སན་ནི་ཝལ་འགྲོ་སེ། ད་ང་ཐོག་བ་སན་ནི་ཝལ། म्याऊं। म्याऊं। ये अभी ये वाला फॉर्म आपको आया कि नहीं? ཞི་མི་ཞིག་འདུག་སྟེ། म्याऊं। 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 हमको बोलता है, वो पहले वो लोग करता था। वाओ, लो आता था। ཨ་མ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 ། ད་ལྟ་ཆུ་ཚོད་འགྲོ་ས་དེ་ལ་ཕིལམ་ཨེག་ཊར་མང་པོ་ལི་ལ་ས། ད་ང་སུ་ཐུ་ཨེ་ཐུ་ལ་བས། ང་ར་སུ་ཐུ་ཨེ་ཐུ་སུ་ཐུ་ཨེ་ཐུ་སུ་ཐུ་ཨེ་ཐུ། ཟོ་ལ་སུ་ག་ཐུ་ཨེ་ཐུ་ད་ང་འགྲོ་ཡང་དེ་ས་དོ་ལ་ཡང་། བི་ཌིའོ་དེ་ཚོ་རྒྱ་བཅུག་མི་འདུག་ད་མང་ཆེ་ཌི་ལིཊ་བཏང་གི་འདུག་ཡ། གནམ་གྲུ་སྟོན་བ། ང་ཚོ་ཕ་གི་ཨིན་ཌི་གོ་དེ་ལ་འགྲོ་ཡ་ད་ཆུ་ཚོད་6་པ་རེད། གནམ་གྲུ་རེད། ད་གནམ་ཐང་ནང་ལོགས་ལ་འཛུལ་ཚར་ཡིན། ད་དེ། ད་དོ་ད། འདི་འདི་འདི། སྦོམ་འདི་འདི་སྐམ་མགྱོགས་སུ་དང་འདི་ལ་སྒོར་མོ་391་རེད། འདི་འདི་འདི། འདི་འདི་འདི། སྒོར་མོ་60་ཅིག་གི་འདི་སྒོར་མོ་200་འདི་རེད་ཤག་འདི། ཅོ་ཅོ་ཞུ་ཟ་ཡིན་ཟེར་ད། བ་ལི་འདུག་ལ། སྒོར་མོ་364་ལ་བ་ལི་སྐམ་པོ་འདི། བ་ལི་འདི། ཨོ། 300་གང་རྐྱང་རྐྱང་རེད་དོ། དེ་བམ་རུ་ཏི་སྐམ་སྐྱོ་འདི་ཚོ་ཨ། ཇ་བཏུང་ནས་ཞུ་ཞུ། ཡ། ཇ་བཏུང་ནས་ཞུ་ནང་ཇ་བཏུང་གོ་ར་ཞུ་ཡང་ངོ་ལང་། ད་གོང་ཞིག་ཁྲིད་གོ་ར་ག་ཚོད་ཡིན། ཨ་ལེ་དེ་ཚོ་སྐམ་པོ་འདུག་གོང་ཁྲིད་དུ་ཞེ་བར་ད་ག་ཡོད་ད་རྒྱབ་ལ། ཡག་ཤོས་ད་ངས་ཁྲིད། चाय। चाय टी बैग वाली हो। टी बैग कैसे चाय का? चाय का? 250। 250 चाय। वाला चाय नहीं है, सस्ता वाला। यहाँ पे नहीं। अच्छा। कॉफी कितना है? 373। ये तो हमारा कॉफी। हाँ, वो। ཅི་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 ཁྲིད་དེ་ཡིན་ཅི། टेस्ट करते हैं ना। दोस्त कुछ वाला चाय का स्वाद कैसा होता है? चाय और एनीथिंग एल्स? बस। टेस्ट करते हैं, खुशबू अलग होगा। एक चाय ལ་ག་ཚོད་ལ། 250། मैं कैसे पिए? ཧ། स्वाद अलग ही आता होगा। एक चाय का 250, oh my God। हाँ? है ना, वो तो बाजार का चाय 10-15 रुपए वाला टेस्ट अलग है ना, मशीन का चाय तो टेस्ट ही अलग है। इतना ज़्यादा क्यों लेते हैं? बाप रे, 250। हाँ, बाप रे, आज मेरे भैया पहली बार पी रहे हैं, ले। लाइफ का फर्स्ट टाइम 250 वाला चाय। लाइफ का फर्स्ट टाइम 250 वाला चाय। मैंने भी नहीं पिया है कभी, मैंने नहीं पिया, तो मेरे भाई ने कहाँ पिया है ना। स्विस से आया हुआ हूँ। स्विस में भी नहीं पिया मिलती इतना। क्यों, इन बाबू ला रहा क्या? तो ये भी क्या? हाँ, तो इंडिया में पी लेते हैं। ད་འཐུང་གི་ར་ཡ། ད་སྒོར་མོ་200། 250 का बम फट गया जी। मिसाइल फट गया 250 का। ད་མི་སལ་གཡུག་འགྲོ་དེ་ལ། 500 रुपये दिया था, 300 बच गया। ད་དེ་རིང་ཇ་རྫོགས་ཡ་མེད་རྒྱུ་ཡིན་རྒྱུ། मेरा मोमो कितना प्लेट चले गया भाई। ད་ཇ་ལེན་འདི་ང་ལ་བཏུང་གི་ང་བཏུང་མེད་ལ་ང་ནི་ཕངས་སོང་མ། ཅི་ཁྱེད་རང་ཡིན་དུ་ཏིས་བཏུང་གི་ལེན་པ། ང་རང་ sharing is loving, sharing, sharing is loving ལ། དེ་གར་བའུ་ན་ལུ། 250གི་ཇ། ད་ཅི་བྲོ་བ་ཅིག་བལྟ་དགོས་ར་ག་འདྲ་ཅིག་འདུག་མ་རེད། སྒོར་མོ་250གི་ཇ་ལ་ཅི་ནི་དེ་འདྲ་རེ་བ་ཏིག་འདུག་ད་ཅི་བྲོ་བ་ཅིག་བལྟ་དགོས། ཇ་རེ་ཞིམ་པོ་དེ་ཡོད་མ། ཆུ་རོ་རིན་པོ་དེ་ཇ་ལ་ད་ང་ཚོ་ཁྲེ་ལ་ཇ་དེ་བས་ཞིམ་པ་འདུག་ད། ཁྲེ་ལ་ཇ་དེ་བས་ད། ཁྲེ་ལ་ག་ཅི་ལ་སྒོར་མོ་10་15་ག་ཅི་ཞིམ་པ་ད། སྒོར་མོ་15་མ་རེད། ཕྱི་ལོ། སྒོར་མོ་10། 10། ད་དེ་ད་མི་ཞིམ་པོ་ཡོད་མ་རེད། ཅི་ནི་ཉུང་དྲགས་ན་ཅི་ནི་སྤྲད་ས། ཨ་མ་མ། ད་ཞུ་མ་ནི་ཤ་མ་གཏོང་མ་གཏོང་བྱུང་ན་ནི་རོ། ཟ་ཁང་ནི་རུམ་ན་ནི་ཁྱི་ནི་ཤོ་ལོ། ཇ་ཁྱི་ཆོག་རེད། ག་རེ་ཁྱི་ཆོག་མ་རེད། བར་ཕྱིན་ནི་མ་ཡོང་དེ་མ་དོ་མ་གཏོང་མ་གཏོང་། ད་ཡ་ཅི་བཏུང་དུ་ཉམས་ཅིན་བཏུང་ག་ཆུག་ད་སྒོར་མོ་250། ད་ད་ཅི་པོ་གཏོང་དགོས་རེད། ད་པླེ་ཊི་ཡོད་ཡ་མེད་ད་ང་ཁྱི་རུ་མེད་ད་ཀབ་འདི་ཚོ། པླེ་ཊི་ག་བ་འདུག་མ་མ་ཀབ་འདི། ཀབ་འདི་གོང་ཀབ་སེ་ཀབ་ད་འདི་ལ་སྒོར་མོ་50་ཡིན་གི་འདུག་གོང་ཀབ་ལ་ཡི། ཨོ་ད་ཏིས་ད་ཁོང་ཚོ་པེ་ཤ་མང་པོ་སྤྲད་དགོས་ཡོད་ར། འདི་ཤུ་ན་འདི་ཤུ་ན་ད་འདི་རྒྱག་པ་དེ་ཡོད་ཡ་མ་རེད་ད། འདི་ལ་ཀམ་སེ་20 30 40་འདི་ལ་རྒྱག་པ་དེ་ལ་འགྲོ་ཡོད་ད། འདི་ཅི་ནི་ལ་སྒོར་མོ་10་པེ་ཀ་འགྲོ་ཡོད་ར་ནི། ད་10་ཁྱོད་ཕ་གི་ག་ལ་དེ། ཕ་གི་རྐུབ་བཀྱག་དེ་བས་ང་ས་ལ་དེ་ཡིན། ས་ཧ་དེ་ཕ་གི་ལིབ་དེ་ག་ལ་འགྲོ་གི་འགྲོ་གི་བཏུང་ང་ཆོ་ཉམས་ཕྱིན། ཕ་གི་ག་ལ་ཕ་གི་ལིབ་དེ་ག་ལ། ཅི་ནི་མི་སུ། རྐུབ་བཀྱག་ལ་ག་དེ་ས། དེ་ཆོ་ཨ་ལེ་ཕ་གི་མི་མེད་པ་དེ་ས་མ་ར། I am back to Delhi. Delhi ལས་སོ་ལས་Delhi. To Mainpat. Going to Mainpat ལས་དེ་ད། ང་ཚོ་དེ་ལྡི་ལི་ལས་སོ་ཆེ། ཞུ་ད་སོ་ལས་ད་ང་རང་ཚོ་ཕ་ཡུལ་ལས་ད། ཁོ་རང་རྒྱ་ཕ་ཡུལ་ལས་ད་ལྡི་ལི་ལ་སླེབས་ར་སོ་སོ་ཧ་གོ་ས་ས་ཆ་ཅིག་སླེབས་ར་སྐྱིད་པོ་འགྲོ་ཅིག་ལོག་གར་འདུག་ཡ། ད་ལྡི་ལི་སོ་སོ་ཡ་ཆབ་པ་ཆབ་པ་ཧ་གོ་གོ་ར། ང་ཁོ་གཉིས་གསུམ་ཀོལ་ཀ་ཏ་དང་མུམ་བའི་ལ་ཡ་དེ་ཚོ་ང་ཚོ་མི་ཚེ་ལ་སླེབས་ཀྱི་རེད་བསམ་གོ་ར་ཡོད་པ་རེད་སླེབས་ར་བ་ཡི་ལ་ར། Oh my God ལས་བྱ། ཨ་མ་ཁ་ལག་ད་ག་རེ་ཡོད་ད་བོད་པ་ཁ་ལག་ཟ་ཡ་འཕྲོ་ནུ་ཁོས་དེ་ཤི་ང་སེམས་པ་ན་ད་ཕར་སླེབས་པ་ད་ལམ་སང་ལེ་མེན་ཟ་ཁང་ལ་ར། ད་རེས་ང་འཐེན་ཐུག་བཏུང་ཡ་ཡིན་ར། ཅོ་ཅོ་ཀྱི་མ་ཐུག་པ་བཏུང་ཡ་ཡིན་ལ་སིང་ཅེ། བོད་པ་ཁ་ལག་ཟ་ཡ་འཕྲོ་ནུ། གཅིག་སུབ་འགྲོ་གཅིག་བཏུང་ཡ་འཕྲོ་གཅིག་ཡོད་ཡ། ཕ་གི་གར་ས་བབ་རྐྱང་རྐྱང་ཟ་དེ་ར། དེ་གར་ས་རྒྱ་གར་ཁ་ལག་འགྲོ་ར། བྲོ་བ་ཆེ་ད་ཞིམ་པོ་ད་དཔེ་བྱུང་སོང་ད་ད་ཡིན་ནི་བོད་པ་ཁ་ལག་ཟ་ཡ་འཕྲོ་ནུ་གཅིག་ཆེ་ཆེ། ཁྱེད་ལབ་ད། ཡ་ད་དེ་འདི་ག་འགྲོ་དེ་ད་ལིབ་དེ་དུས་ད། ཁྲིད་འགྲོ་དེ་ཡིན་ན་ང་གོམ་པ་རྒྱག་འགྲོ་དེ་ང་འཕྲོད་བསྟེན་ཡ། འཕྲོད་བསྟེན་ལ་ཡ་དོ་སྣང་དཔེ་ཡོད་ར་ཡ། ད། སྙིང་རྗེ་ཞིག་དེ་ར། ཡ་ད་ཅོ་ཅོ་འགྲོ། ཅོ་ཅོ་དེ་ནས་འགྲོ་ས་ངས་དེ་ནས་འགྲོ་ཧ་ཕྱིན་ད། ཅོ་ཅོ་ཕ་ནས་འགྲོ་ཧ་ཕྱིན་ད། ད་ང་ཚོ་མར་ཕྱི་ལོགས་ཐོན་ཚར་ཡིན། དེ་ཨེག་ཛིཊ་ཌི་པར་ཅར། ཡ་ད་ང་ཚོ་དེ་ནས་མར་ཊེག་སི་ཞིག་སླེབས། ད་ང་ཚོ་ག་རེ་ཧ་གོ་སོང་ལབ་ན་ར། གནམ་ཐང་གི་དེ་ཟུར་དེ་ལ་བསྡད་ནས་ཨ་ནི་ཨོ་ལ་སྐད་བཏང་ཡ་མི་འདུག་ད་གོང་ཆེ་ལེན་གྱི་འདུག་ད་ག་པར་འགྲོ་ནའི་འདྲ་རེད། ད་མུམ་བྷའི་ད་ལྟ་སྤྱི་བཏང་ནས་ག་པར་ཨེར་པོར་ཊི་ག་པར་ལ་འགྲོ་གི་ཡོད་ནའི་མི་འདུག་ཧ་ཅུག་ད་མར་ཐོན་བེད་མར་ཐོན་ར་ཨ་ནི་ཨོ་ལ་སྐད་བཏང་ར་བེད་ཁོ་ར་གོང་ཁྱད་འདུག་ད། མ་འོངས་པ་ཡང་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ཡང་དེ་མར་ཐོན་པ་དང་ལམ་སང་ཨོ་ལ་སྐད་མ་བཏང་ལོ། དེ་ནི་སྡེ་བ་གཅིག་ལ་སྐད་བཏང་ན་གོང་ཆེན་པོ་ལེན་གྱི་འདུག་ད། བེད་མར་ཐོན་ར་མར་མེན་རོཌ་ལ་ཐོན་ཨ་ནི་སྐད་བཏང་ལོ། གོང་ཁྱད་འདུག་ལ་ཡིན་དེ། ཕ་ནི་ཊེག་སི་ཨོ་ལ་སྐད་མ་བཏང་ལོ། ཕ་ནི་སྐད་བཏང་ན་གོང་ཆེན་པོ་ལེན་གྱི་རེད་ད་ཕ་ནི། དེ་བེད་མར་ཐོན་ར་དེ། བེད་མར། ཚུར་བེད་མར་ཐོན་ལྡི་ལི་གཅིག་པུ་ལ་ཡིན་མེད་ད། ལུང་པ་ག་པ་ལ་གནམ་ཐང་ཡོད་ན་ར་འོ་དེ་ནས་མར་ནང་ལོགས་ནས་སྐད་མ་བཏང་ལོ། ཕྱི་ལོགས་ནས་སྐད་བཏང་། དེ་ད་ཅོ་ཅོ་ང་ཚོ་བེད་ཕར་འགྲོ་གི་འདུག་ཨ་ནི་འོ་དེ་ནས་བེད་ཨོ་ལ་སྐད་བཏང་གི་ར་བེད་བེད་ཁྱད་འདུག་ད། ཇོ་བོལ་ཏིག་བོལ། ཨ་མ། ཆུ་ཚོད་1་དང་། མུམ་བྷའི་ནས་ལྡི་ལི་བར་དུ་ལ་ཆུ་ཚོད་1་དང་ཕྱེད་ཀ་ནང་སྐྱེལ། ཆུ་ཚོད་1་དང་སྐར་མ་40་ནང་། 1:40། ཨོ། ལྡི་ལི་དྲོད་ཆེན་པོ་ཆགས་འདུག་ད་བབ་རེད། ཚ་འུར་རོ་ཇིལ་ད། མུམ་བྷའི་གི་གནམ་གཤིས་གཅིག་པ་འདྲ་བོ་རེད། ནི་ཀོལ་ཀ་ཏ་བེད་གནམ་གཤིས་དྲོད་ཚ་འདུག་བེད་བེད་བེད། ངེད་ཀྱི་ཨེམ་ཊི་ལི་ར་ཧན་ཅེ་ལ་ཨེམ་ཊི་ལ་འདི་བཟོས་གོ་ལོ། གང་མགྱོགས་མགྱོགས་ཅིག་ང་ཡ་ཅོང་ད་ར་ལོག་འགྲོ་ཡ་ཡིན། དེ་པེ་ཤ་ལོང་འདུག་སྟེ་ཕོ་ལོ་མོ་ལོ་དེ་ཚ། ང་ཚོ་ཚ་ལེས་ད་ཅོ་ཅོ་མིག་བཙུམ་བསྡད་དེ། ཡ་ད། ཨེམ་ཊི་ལེས་ད་ཨེམ་ཊི་ཨེམ་ཊི་ཨེམ་ཊི། ང་ཆུ་ཆེ་ལ། ང་ཅིག་ལྟ་བ་ལ། མི་ཞེ་དྲག་མི་འདུག་རེད་ད་ལྟ། སྒོ་རྒྱག་ས་ཞིག་མང་ཆེ། ང་ཅི་པ་སངས་ཚོང་ཁང་སྒོ་རྒྱག་དུས་ཅུ་ཅོ། དེ། ལེ་མོན་ཟ་ཁང་སླེབས་ཡོད། ཁ་ལག་ཟ་ཁང་། ཁ་ལག་ཡོད་མེད་ཧ་གོ་མ་སོང་། བཀྲ་ཤིས་བདེ་ལེགས། ལེས་ཏེ་ཕའི་ནལ་ལི་ཡ། དེ་ལེས་ད། ད་དེ་ལེ་མོན་ཟ་ཁང་གི་འཐེན་ཐུག་ཏོ་ར་ཁྲོད་ཅིག་བྱེད་ས། ཁ་ལག་ཆག་ཅིག་ཐོན་ས་རེད། ཅིག་ཐོན་སོང་སེས་མེད་སེས། སི་པན་གཉིས་ཡོད། ཡ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཨ་ནི་ཉེ་ཡ་ཅིག་ཁྱིམ་ཚང་བུ་མོ་པི་ཀི་གི་བྷ་ར་དར་གྱི་ཨ་ནི་དགོང་དག་ཁ་ལག་ཟ་ཤོག་ལབ་ས། ད་ང་ཚོ་ག་པར་སླེབས་བསྡད་ཡོད་ལབ་ན་ད་ཟ་ཁང་སྔོན་མ་ངས་ང་དེ་སླེབས་ཚར་ར། ཟ་ཁང་དེ་ལ་ངས་སྟོན་འོང་། ཟ་ཁང་དེ་ཁ་ལག་དེ་ཚོ་གཙང་མ་ བསྡད་ས་དེ་ཚོ་དཔེ་ཡག་པོ་རེད། སྔོན་མ་ཡིན་ངའི་བརྙན་ཐུང་ད་ངའི་དགུན་ཁ་བཟོས་ཡོད་རེད། དེ་རང་རང་ཅག་ཡི་ག་ར། ཡི་ག་རེ་སི་ཊོ་རེན་ཊི། ཡི་ག་རེ་སི་ཊོ་རེན་ཊི་རེད། ང་རང་ཚོ་མཚོ་པདྨ་གི་ཅོ་བཀྲ་ཤིས་ཀྱི་ཟ་ཁང་དེ་ལ་སླེབས་བསྡད་ཡོད། ཁྱེད་རྣམ་པ་བསྟན་འོང་ལ། དེ་རིང་ང་ཚོ་རྒྱ་གར་ལ་ར། ཨ་ནི་པི་ཀི་གི་ཅོ་ཅོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པི་ཀི་གི་ཅོ་ཅོ་གི་གྲོགས་པོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་དེ་རྒྱ་གར་ཁ་ལག་དེ་ག་རེ་དཱལ་རེད་ཤག་ད་དེ་ཕག་ཤ་རེད་ཤག་ཨ་ནི་དེ་བ་ཊར་ནཱན། ཨ་ནི་འབྲས། མ་ཊན། ཡ། ཡ་ཡ། ཨ་ནི་ཁོ་རང་ཚོ་ཡིན་ནའི་ནམ་རྒྱུན་ནས་དེ་ཁ་ལག་ཟ་ག་སླེབས་ཀྱི་ཡོད་ས། གཙང་མ་བྱས། ངོ་མ་ཡིན་དེ་ལ་ཡིན་ང་ཡོང་དུས་ཚང་མ་དེ་ཏག་ཏག་གཏོང་ཆེད་རེད་ཤི་མི་ཚང་མ། ཡ་ཡ། ཁྱེད་རྣམ་པ་མདུན་དུ་ཆོག་ཨ་ནི་ཁྱེད་རང་ཚོ་མ་འོངས་པ་དེ་སླེབས་སོང་ན་དེ་ཞི་ལ་ཆོག་ཕེབས་ཤིག་ལ། ཤིང་གའི་ཡིན་གུ་ད། ཕོ་གསར་སྙིང་རྗེ་མོ་འདི་འདྲ་བླུགས་ནས་ལྟ་ངན་འོང་འདྲ་ཡོད་དེ། དེ་ཤ་ཞིག་ཡོད་རེད། ཤ་དཔེ་ཡག་པོ་དེ་ཞིམ་པོ་རེད། འོ་ཞིག་དེ་ཡོད་རེད། མ་ཊན་འདི་ཡིན་ས་རེད་ག་རེ། བྷ་ཕ་རེད། རོ་དེ་མ་ཊན། མ་ཊན་རེད། རོ་གན་ཇོཤ། རོ་གན་ཇོཤ། ཤ་ཁོ་ཧུ་ལི་མ་ར་ན། ཧུ་ལི་ཤ་ཤ་ན། ཨ་མ་ཁོ་དང་ཧུ་ལི་ཤ། ལི་ལེ་ར་ཁ་ལ་ཞིམ་མོ་ཞིམ་ཟེར་ར་ཡི་ཅི། འོ་མི། ཅོང་དེ་ར་དེ་བ་ཁ་ལག་དཔེ་ཁག་པོ་ཆེ་དམ་དང་ང་ཁ་སང་དཔེ་རོ་ཡ། ཁ་ལག་ར་མི་འདུག་ཅོང་དེ་ར་འོང་། སློབ་གྲྭ་གི་ཕྱི་ལོགས་དེ་ནི་ཚང་ཁ་གི་རྫོགས་འགྲོ་རེད། རེད་ད། བིར་ལ་ཡག་པོ་བིར་འགྲོ་ཡིན་པས། བིར་འགྲོ་ཡིན། བིར་ལ་ཁ་ལག་འོ་ས་ཁོ། Celebrate the time. The time, yes. Back my YouTube channel is with Tenzin Drakpa from Medpat. དེ་ནས་གསུམ་པ་ཕ་ས་ནས་བདེ་བ་ལེགས་ས། ལེགས་པ་ཐེངས་མ་དང་པོ། Mount Everest, Mount Everest. ང་ལྟོས་ཡོད་མ་ང་འགྲོ་ནས་བ་ར་ཡ།